རྩ་དོན་གྱི་ལམ་བཟང་རེད། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ལ་ང་རང་ད་ཅིག་ག་ལབ་དགོས་རེད། ཧང་སང་ངེ་ཅིག་ད་ཏེས་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ད་ང་ཚོ་ག་ལབ་དགོས་རེད། འཁྲུག་ཆ་དོད་པོ་ཅིག་ད་ཆབ་སྲིད་ལབ་དགོས་རེད་བ། ཆབ་སྲིད་ནག་པོ་རང་རེད་ཤག་ད་དེ་རིང་འདི་ད་ང་ལ་སེམས་པ་ནང་ལོགས་ལ་ད་དེ་རིང་དེ་འདྲའི་ད་ཨ་ཡིན་ན་བསམ། ཡང་མེད་ན་ནི་ང་གོ་ནོར་ཞེ་པོ་ཅིག་ཐེབས། ཡང་མེད་ན་ནི་དངོས་གནས་ཁོ་རང་སློབ་སྦྱོང་ཁྱོན་ནས་མེད་པའི་ཐོག་ནས་ང་རང་ཅིག་ང་རང་ལ་ད་སློབ་སྦྱོང་དང་གནས་ཚད་མེད་པའི་ཐོག་ནས་ཡིན་སྲིད་རོ། དང་པོ་དེ་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡོད། དེ་རིང་གི་སྐད་ཆ་འདི་དོན་ཚན་གཉིས་ཅིག་ག་ལ་བཤད་ཡ་ཡིན་ར། དོན་ཚན་གཉིས་གསུམ་དུས་ཚོད་ཡོད་ན་ཨ་ནི་མདོར་བསྡུས་ཅིག་ཡིན། དང་པོ་དེ་ལ་དེ་རིང་ད་ང་ཚོ་འོས་ཤོག་སྲིད་སྐྱོང་གི་འོས་ཤོག་དེ་སླེབས་ཡོད་རེད་བ། དེ་ནང་བཞིན་གྱི་ང་ལ་དེ་རིང་མི་གཅིག་གིས་ད་འདི་གཅིག་བསྐུར་སླེབས་སོང་། ག་ལ་ཡོད་རེད། ང་ཚོ་དབུས་གཙང་གི་འོས་མི་ལབ་དགོས་རེད་བ། མི་10་གི་མིང་གཅིག་བསྐུར་སླེབས་སོང་རེད་བ། མིང་འདི་ནང་ལོགས་ལ་ད་དངོས་གནས་ཁོ་རང་ང་རང་གི་བསམ་པ་ལ་ཨ་ནི་དབུས་གཙང་ནང་ནས་ད་མི་མང་པོ་ཅིག་དགོངས་པ་ད་མི་མང་པོ་ཅིག་དགོངས་པ་ཞུ་དགོས་རེད་བསམ་བསམ་འདྲ་བོ་ཅིག་དང་། ད་དེ་ཚོ་ད་འདོད་དེ་རིང་འདི་ལ་སླེབས་བསྡད་ཤག་བསམ་ཡ་འདྲ་བོ་ཅིག་དང་། ཨ་ནི་འོ་འདི་འདྲ་འདྲ་བོ་ཅིག་ཚོར་བ་སླེབས། དེ་རིང་འདི་ལ་ཡང་བསྐྱར་སླེབས་བསྡད་ཤག་ད་དེ་ཚོ་དགོངས་པ་ཞུ་ཆོག་ག་བསམ་བསམ་འདྲ་བོ་ཅིག་ཡིན་ནའི་ད་འདི་ནང་ནས་ཟླ་བ་ཚེ་རིང་ལགས་ད་མི་འདུག་རོ། འོ་འདི་ད་འགྲིག་ཤག་ཟླ་བ་ཚེ་རིང་ལགས་གལ་སྲིད་མི་འདུག་ཨ་ནི་ད་དངོས་གནས་ཁོ་རང་ཡང་ཁ་ཤས་ཡོད་ཆོག་ག་བསམ་ཡ་འདྲ་བོ་ཅིག་ཡང་ཁ་ཤས་མེད་ན་མེད་ཐབས་རེད་ཤག་ལབ་ཡ་ཅིག་ཡོད་རོ། འོ་འདི་འདྲའི་མི་ཁ་ཤས་ཅིག་འདུག་འདི་ཚོ་བརྒྱ་ཆ་100་དགོས་འདུག་རོ། ཡིན་ནའི་ང་ཧང་སང་ཡ་ཅིག་ལ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རོ། ད་ངེད་ཀྱི་དོན་དག་རྡོག་རྡོག་ཤོག་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ང་ཚོ་སྤྱི་འཐུས་ནང་ནས་ང་རང་གི་ནམ་རྒྱུན་མཐོང་བསྡད་ཡ། གྲངས་ཀ་དང་མ་སོང་ན་ནམ་བར་དང་མ་སོང་ན། གྲངས་ཚད་ནམ་བར་1, 2, 3་ལབ་ཡོད་རོ། སྤྱི་འཐུས་ནང་ནས་སྤྱི་འཐུས་ཡག་ཤོས་གཅིག་གཉིས་གསུམ་ལབ་ནས་གྲངས་ཀ་བརྩི་ཡ་ནང་ནས་རོ། དངོས་གནས་ཁོ་རང་ངས་དང་པོ་མེད་ན་རོ། དང་པོ་མེད་ན་གཉིས་པ་ལ་ལྟ་རོ། ངས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བཞག་གི་ཡོད་ནམ་རྒྱུན། ད་ང་ག་ལ་འོར་སྒེར་གྱི་ངོ་ཕྱོགས་ནས་དངོས་གནས་ཁོ་རང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ཇ་གཅིག་ཇ་རྐབ་གཅིག་ཕར་ཚུར་བཏུང་ཡ་གི་དེ་འདྲའི་འདི་མེད་རོ། ག་ལ་འོར་འབྲེལ་བ་མེད། ཡིན་ནའི་ང་ནམ་རྒྱུན་དུ་ད་མོ་རང་གི་ཨ་ནི་གཤིས་ཀ་སྤྱོད་པ། ཨ་ནི་གཅིག་རྩ་དོན་གྱི་ཆེད་དུ་སེམས་ཤུགས། ཨ་ནི་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཅིག་ནུས་པ་སྤུངས་ས་ཅིག་ཡོད། ནུས་པ་སྤུངས་སྟངས་ཅིག་ཡོད་རེད་བ། ང་ཚོ་སྤྱི་ལ་ནུས་པ་སྤུངས་སྟངས་དེ་དངོས་གནས་ཁོ་རང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ད་ཅིག་ག་ལབ་དགོས་རེད། སྤྱི་འཐུས་ནང་ནས་ཞལ་འདེབས་ལབ་དགོས་རེད། བོད་སྤྱི་པ་ལ་ཞལ་འདེབས་རྒྱག་མཁན་ཚད་མཐོ་ཤོས་ཅིག་ག་ལ་བརྩི་གི་ཡོད་རེད་བ། སྤྱི་འཐུས། དེ་རིང་དེ་དབུས་གཙང་གི་འོས་མི་མི་10་གི་མིང་ནང་ལོགས་ལ་རེད་བ། དངོས་གནས་ཁོ་རང་ཅིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མེད་དུས་ཙམ་པ་ལ་ང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལ་ད་དྲང་པོ་ལབ་ལོ་གཞོན་པ་ཆབ་སྲིད་དང་རྩ་དོན་དང་དེ་འདྲ་ལ་དོ་སྣང་བྱེད་མཁན་མང་པོ་ཅིག་ལ་དངོས་གནས་ཁོ་རང་ཧང་སང་ཡ་གི་སེམས་པ་ལ་རྨ་ཁ་བཟོས་སོང་བསམ་བསམ་འདྲ་བོ་ཅིག་ཚོར་བ་སླེབས་སོང་རོ། གང་ཡིན་ཟེར་ན་དབུས་གཙང་གི་འོས་མི། བསམ་བློ་བཏང་དང་དབུས་གཙང་གི་འོས་མི་མི་10་ནང་ལོགས་ནས་རོ། དངོས་གནས་ཁོ་རང་ལ་ཡིན་ད། ཆབ་སྲིད་ནག་པོ་མ་རྩེ་མཁན་རོ། ཆབ་སྲིད་ནག་པོ་མ་རྩེ་མཁན། དངོས་གནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ང་འདི་ལས་ལྷག་མཐོང་གི་མི་འདུག་དྲང་པོ་ལབ། དངོས་གནས་ལ་ཡིན་ད། ཡིན་ནའི་ཟླ་བ་ཕུན་སྐྱིད་འདྲ་བོ་ཡིན་ན་ང་ཚོ་འདི་ནང་ལོགས་ལ་དབུས་གཙང་གི་འོས་མི་ནང་ལོགས་ལ་དགོས་འདུག་རེད་བ། ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཅིག་ཁ་རི་ཁ་ཐུག་འདྲ་བོ་ཅིག་བཤད། ཨ་ནི་ཅིག་ཁ་གཏད་འདྲ་བོ་ཅིག་བཅག་བསྡད་དུས་ཙམ་པ་ལ་དེ་འདྲས་ཡང་སྐྱོན་རྒྱག་མཁན་དགག་པ་རྒྱག་མཁན་དགོས་རེད་བ། འདི་བྱེད་དུས་ཙམ་པ་ང་ལ་དཀའ་ངལ་གང་མི་འདུག་རེད་བ། ཨ་ནི་དེ་མ་ཚད་དངོས་གནས་ཁོ་རང་དེ་རིང་འདི་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མི་འདུག་ལབ་དུས་ཙམ་པ་ལ་ང་དཔེ་ཧང་སངས་སོང་། དངོས་གནས་ཁོ་རང་ག་ཅི་ལབ་ན། དབུས་གཙང་གི་འོས་མི་བཅུ་དེའི་ནང་ལོགས་ལ་ད་སེམས་ཤུགས་མེད་རེད་ལབ་ཀྱི་མེད་རེད་བ། ཡིན་ནའི་འདི་འོས་མི་དེ་ག་འདྲས་བྱས་ནས་བདམས་ཡིན་ན། གཅིག་བྱས། རོ། གཉིས་པ་དེ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མེད་པ་ག་རེ་རེད། ལབ་ནས་འདི་ངས་དབུས་གཙང་མི་མང་ཚང་མ་ལ་དྲི་བ་ཡིན་ད། རོ། ང་རང་གིས་དངོས་གནས་ཁོ་རང་ད། གཅིག་ནམ་རྒྱུན་དུ་དོ་སྣང་བྱེད་བསྡད་དུས་ཙམ་པ་ལ་དངོས་གནས་ཁོ་རང་ད་ཁྱེད་རང་ཚོ་ཚང་མ་ངས་ལབ་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནམ་རྒྱུན་དུ་ག་འདྲས་འདུག་རོ། ཁྱེད་རང་ཚོ་བསམ་བློ་བཏང་ཡ་རེད། ནམ་རྒྱུན་དུ་ག་འདྲས་འདུག་སྐད་ཆ་ག་རེ་བཤད་ཀྱི་འདུག་ཆོལ་ཁ་ཕྱོགས་རིས་མེད་པ་མི་འདུག་དངོས་གནས་ཁོ་རང་ཆོལ་ཁ་དང་ཆོས་ལུགས་དང་དེ་འདྲས་ག་ལ་སླེབས་དུས་ཙམ་པ་ལ་ཁ་བཙུམ་བསྡད་ཀྱི་རེད། བོད་བསྟན་པ་ཆབ་སྲིད་དང་རྒྱ་མི་ལ་ཅིག་བརྡ་ལན་སྤྲད་དགོས་ཡ་དང་དེ་འདྲས་ཀྱི་རིགས་སུ་དང་ཤོས་ལ་ངས་ཁྲེལ། ང་ཚོ་ལ་དེ་འདྲའི་དགོས་འདུག་ད་རིང་དངོས་གནས་ཁོ་རང་ཅིག་འོས་མི་10་མིང་བཏོན་རྒྱུ་དེ། དངོས་གནས་ཁོ་རང་འདི་ནང་ལོགས་ནས་ང་ཅིག་བློ་ཕམ་བྱུང་སོང་། དྲང་པོ་ལབ་གཟུགས་པོ་ཚང་མ་ལ་འཁྱམ་འབུར་ཐོན་མཁན་འདྲ་བོ་བྱས། རེད་བ། མི་དངོས་གནས་ཁོ་རང་བླ་མ་དཀོན་མཆོག་བོད་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་མཁན་དེ་འདྲའི་འོས་མི་ནང་ལ་མ་སླེབས་ནས། རོ། ད་ངས་གཞན་པ་ཚང་མ་རྫུན་མ་རེད་ད་ལབ་ཀྱི་མེད་ད། ཡིན་ནའི་དེ་འདྲའི་འོས་མི་ནང་ལ་མ་སླེབས་དུས་ཙམ་པ་སླེབས་རྒྱུ་ཚང་མ་ངེད་ཀྱི་རྫུན་མ་འདྲ་བོ་མཐོང་གི་འདུག་ད། མི་དངོས་གནས་དེ་མ་སླེབས། ཨ་ནི། ད་ལྟ་སླེབས་བསྡད་རྒྱུ་དེ་ཚང་མ་ངས་རྫུན་མ་འདྲ་བོ་གྲས་ལ་མཐོང་ཡོང་གི་འདུག་ད། དངོས་གནས་སེམས་ཤུགས་ཅིག་དང་དེ་འདྲས་ད་ཡིན་གྱི་རེད་རེད་བ། སེམས་ཤུགས་ད་དེ་འདྲས་ཡིན་གྱི་རེད། ད་དེ་བྱེད་དུས་ཙམ་པ་ལ་ང་། ད་འདི་ཁྱེད་རང་ཚོ་དབུས་གཙང་མི་མང་ཡིན་ན། རོ། འདི་བྱེད་དགོས་རེད་ད་ག་ལ་འོ་རེད། འདི་ང་ཚོ་སྐད་ཤུགས་མཉམ་དུ་རྒྱག་ནས་ནུས་པ་སྤུངས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གི་འདུག་གཞན་པ་འདི་ད་ལོ་གི་སྤྱི་འཐུས་ཀྱི་འོས་མི་འདི་བན་བྱས་ཡ་འདི་བན། གལ་སྲིད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མ་སླེབས་ན་ར་འོས་ཤོག་ག་བ་སྐུ་མཁྱེན་ལ་བླུག་ཡ་མེད་རོ། སོ་སོ་རྩིས་གཞི་དེ་འདི་ལབ་དུས་ཙམ་པ་ལ་ང་དེ་འདྲས་ཀྱི་ག་ལ་འོ་རེད་ད་ང་རང་གི་རྩིས་གཞི་འདི་ང་རང་ལ་ཐོབ་ཐང་ཡོད་རོ། འདི་བྱེད་དུས་ཙམ་པ་ལ་དེ་འདྲས་ཀྱི་རིགས་དེ་ལ་འོས་ཤོག་ཁོ་རང་བན་བྱས་ཡིན། ཨ་ནི་མཉམ་དུ་རོ། མཉམ་དུ་ལྷ་རྒྱ་རི་གལ་སྲིད་རྣམ་རྒྱལ་སྒྲོལ་དཀར་ཡར་མ་སླེབས་པ་ར་ཅིག་ཡིན་ན་རེད་ད། ཡ། གལ་སྲིད་དབུས་གཙང་གི་འོས་མི་ནང་ལོགས་ལ་གལ་སྲིད་མ་སླེབས་པ་ར་ཅིག་ཡིན་ན་འདི་ཐག་གཅོད་སུས་བྱེད་ཀྱི་ཡོད་ན་རོ། འདི་དངོས་གནས་ཁོ་རང་འགན་འཁྱེར་དགོས་རེད་བསམ་གྱི་འདུག་རོ། ཨ་ནི། འདི་ད་ཅིག་ཏག་ཏག་ཅིག་བསྡད་མ་སོང་། ད་རིང་གི་འོས་ཤོག་དེ་མི་མང་པོའི་རྐྱང་རྐྱང་ལ་བླུགས་བསྡད་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་དངོས་གནས་མི། སྤྱི་པ་དང་། རྩ་དོན་གྱི་ཆེད་དུ་ལས་ཀ་བྱེད་མཁན་དེ་ཚོ་ཡང་མིང་མ་སླེབས་པ་བྱས། ཨ་ནི་གཞན་པ་སླེབས་རྒྱུ་ཚང་མ་ད་ག་འདྲས་ར་ཅིག་ཡིན་ན། འདི་ག་འདྲས་ར་ཅིག་བྱས་ནས་སླེབས་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་སེམས་པ་ནང་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། ཨ་ནི་གལ་སྲིད་འདི་ནང་ལོགས་ནས་ད་དངོས་གནས་ཁོ་རང་ད་རིང་གི་དབུས་གཙང་གི་མི་10་ནང་ལོགས་ནས་དངོས་གནས་ཁོ་རང་ད་རིང་དཔའ་བོ་ཡིན་ན། བོད་སྤྱི་པ་ལ་སེམས་ཤུགས་ཡོད་པ་ར་ཅིག་ཡིན་ན་རོ། མི་གསར་བ་ལངས་མཁན་ཚོ་ལ་ཡོད་ད། བོད་སྤྱི་པ་ལ་སེམས་ཤུགས་ཡོད་པ་ར་ཅིག་གསར་བ་དང་རྙིང་པ་ད་འོས་མི་འདི་ནང་ལོགས་ལ་འོས་མི་10་འདུག་བ། འོས་མི་10་དེ་ཚོ་ལ་ངེད་ཀྱིས་ད་དམིགས་བསལ་བྱས་ནས་ལབ་ཡོད་ད། ཁྱེད་རང་ཚོ་ད་རིང་དངོས་གནས་ཁོ་རང་བོད་སྤྱི་པ་དང་བོད་བསྟན་པ་ཆབ་སྲིད་ལ་འདི་ཡོད་པ་ར་ཅིག་ཡིན་ན། ཤ་ཚ། སྙིང་རྗེ། སེམས་ཤུགས་ཡོད་པ་ར་ཅིག་ཡིན་ན། ད་རིང་ཁྱེད་རང་ཚོ་གི་ས་ཆ་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་མི་གཅིག་སྤྲད་ན་ཡང་འགྲིག་གི་འདུག་རོ། ང་ག་དུས་ཡིན་ན་འདི་གཅིག་ལབ་ཀྱི་ཡོད་ད། དང་པོ་སྐྱོན་གཅིག་བཙུགས་ཀྱི་ཡོད། ཡང་དེ་ལ་ལམ་ཁ་ཅིག་སྟོན་གྱི་ཡོད་རོ། ད་འདི་ངེད་ཀྱི་ད་རིང་དེ་ལ་ལམ་ཁ་ག་རེ་མཐོང་གི་འདུག་ལབ་ན། འོས་མི་10་ནང་ནས་མི་གཅིག་མར་ཐོན་ནས་ང་ཐོན་གྱི་ཡིན། ངའི་ས་ཆ་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་བཞག་གི་ཡིན་ལབ་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་ད་རིང་གི་ད་འོས་ཤོག་འདི་ནང་ལོགས་ལ་དཔའ་བོ་ལབ་ན་རོ་འགྲིག་གི་འདུག་ད། མི་དངོས་གནས་ཁོ་རང་སྐད་གྲགས་ད་ག་ལབ་དགོས་རེད། མིང་བཞག་མཁན་བྲོ་བ་ར་ཅིག་ཡིན་ན་དེ་འདྲའི་རིགས་བྱས་འདུག་རོ། འདི་བྱེད་དུས་ཙམ་པ་ལ་འདི་བྱེད་ན་ཡང་ཡག་པོ་འདུག་ངེད་ཀྱིས་འབོད་སྐུལ་ཡིན། ལས་ད་ལྟ་དེ་ཚོ་ཚང་མ་ལ་རོ། ཨ་ནི་ནམ་རྒྱུན་དུ་ངེད་ཀྱིས་ད་འོས་ཤོག་དང་དེ་ཚོ་སྐོར་ལ་བཤད་ཀྱི་མེད་རོ། ཡིན་ནའི་ད་རིང་ངེད་ཀྱིས་ག་རེ་བྱས་ནས་བཤད་ཀྱི་མེད། ངེད་ཀྱིས་ད་ལྟ་ལ་ཡིན་སྲིད་སྐྱོང་དང་དེ་ཚོ་ཁ་ཅིག་གིས། སྲིད་སྐྱོང་གིས་ད་ལྟ་2021་སྲིད་སྐྱོང་གིས་འདི་སླེབས་དུས་ཙམ་པ་ལ་སྲིད་སྐྱོང་འདི་ག་ལ་ང་ག་ཅིན་དྲ་རྒྱ་ག་ལ་མང་པོ་བཤད་ཀྱི་མེད། ག་ཅིན་ལབ་ན་འོས་ཤོག་འདི་བླུག་ཡ་སོ་སོ་ལ་ཐོབ་ཐང་ཡོད་རེད། མི་རེ་རེ་ལ་སོ་སོ་རང་ལ་ཐོབ་ཐང་ཡོད་རེད། འདི་བྱེད་དུས་ཙམ་པ་ལ་ང་ཚོས་ཛ་ར་ཚོ་ར་མང་པོ་ཅིག་བཤད་བསྡད་པ་ར་ཅིག་ཡིན་ན་མི་ཁ་ཤས་དངོས་གནས་ཁོ་རང་ཡིད་ཆེས་བློས་འགེལ་བྱས་ནས་ཨ་ནི་ཁ་ལ་སླེབས་པ་ར་ཅིག་ཡིན་ན། འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། འདི་ཐོབ་ཐང་ད་རིང་གི་ཐོབ་ཐང་འདི་སོ་སོ་རང་གི་ཐོབ་ཐང་ཡིན་དུས་ཙམ་པ་ལ་འདི་བྱེད་དུས་ཙམ་པ་ལ་སོ་སོ་རང་གི་ཐོབ་ཐང་འདི་ལ་ཨ་ནི་ཅིག་ག་ལབ་དགོས་རེད། གཞན་པ་གི་ཐེ་བྱུས་ཅི་ཡང་མེད་པའི་ཐོག་ནས་སོ་སོ་རང་གི་འདི་ག་ལ་ཉམས་ཞིབ་བྱེད། སྲིད་སྐྱོང་སུ་ལ་བླུག་དགོས་ན་འོང་འདི་བླུག་དགོས་རེད་ལབ་ནས་ངེད་ཀྱི་ཁ་སང་དང་པོ་ནས་ངེད་ཀྱི་འོང་འདི་འབོད་སྐུལ་བྱེད་ཡིན། མི་ཚང་མ་ལ་སོ་སོ་ད་རིང་འདི་ལ་མི་གང་བྱུང་མང་བྱུང་ལབ་རྒྱུ་ལ་མ་ཉན་ཨ། སྲིད་སྐྱོང་སོ་སོ་སུ་བླུག་དགོས་ན་འོང་འདི་སྲིད་སྐྱོང་བླུག་ཡ་འདི་ག་ལ་ཁྱོད་ག་བ་བླུག་གས་ང་འདི་ལ་བླུག་གི་ཡིན་ལབ་ཡ་དེ་འདྲ་མེན་པ་བྱེད་རོ། ང་དེ་འདྲ་འདི་ལ་ཁྱོད་ག་བ་བླུག་གི་ང་འདི་ལ་བླུག་གི་ཡིན་མིན་པ་བྱས། སོ་སོ་རང་མི་རེ་རེ་ནང་གཅིག་ནང་ལོགས་ལ་མི་ལྔ་ཡོད་ན། རེད་བ། འོས་ཤོག་བླུག་ཆོག་ཡ་ཐོབ་ཐང་མི་ལྔ་ཡོད་པ་ར་བྱས་ན་མི་ལྔ་ཆ་གི་སོ་སོ་རང་གི་པ་ཕ་གི་ཨ་ཕ་གི་འདི་ལ་བླུག་ལབ་སོང་ལབ་ནས་ང་ཚོ་འོས་ཤོག་བླུག་མཁན་མང་པོ་རེད། ཨ་མ་གི་འདི་ལ་བླུག་ལབ་ནས་འོས་ཤོག་བླུག་མཁན་མང་པོ་རེད། ད་དེ་འདྲ་མིན་པ་བྱས། འོས་ཤོག་བླུག་ཡའི་ཐོབ་ཐང་ཡོད་པའི་རྗེས་ལ་སོ་སོ་གི་མི་རེ་རེ་ཀེན་ཌི་ཌེ་ཊི་དེ་ཚོ་གི་ལས་ཀ་ག་རེ་ག་རེ་བྱེད་དོ། རེད་བ། འོས་མི་དེ་འོས་བཞག་མཁན་དེ་ཚོ་གི་ལས་ཀ་ག་རེ་ག་རེ་བྱེད་དོ། ག་འདྲ་བྱེད་དོ། ཨ་ནི་ཡག་ག་ལ་ཡི་ལྟ། སྡུག་ག་ལ་ཡི་ལྟ། ཨ་ནི་ལྗིད་ཁོག་བཀྱག་སོ་སོ་རང་གི་འོས་ཤོག་དེ་བླུག་དགོས་རེད་བ། འདི་བྱེད་དུས་ཙམ་པ་ད་རེས་ཁ་སང་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཁོ་ལ་མ་བླུག་ཁོ་ལ་བླུག་ལབ་དེ་ངས་དེ་འདྲ་མང་པོ་སླེབས་ཀྱི་འདུག་བ། འདི་གི་རིགས་སུ་གནས་པ་དེ་གལ་སྲིད་སླེབས་པ་ར་ཅིག་ཡིན་ན། ཁྱེད་རང་ཚོ་དྲ་རྒྱ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ན། འདི་ཚོ་གི་རིགས་སུ་གནས་པ་དེ་ག་རེ་བྱེད་ཡ་ཐབས་ཤེས་བྱེད་དགོས་ལབ་ན། ཁྱོད་རང་ལྐུགས་པ་འདྲ་བོ་ཅིག་ལ། འདི་ཉན་མཁན་དེ་ཚོར་ད། ཁྱོད་རང་ཚོ་ལྐུགས་པ་འདྲ་བོ་ཅིག་དང་། ཡང་མེད་ན། ཨོ་མི་ལྐུགས་པ་དེ་ཚོ་ལ། ཁོང་ཚོ་གི་འཆར་གཞི་ག་རེ་རེད་ལབ་ད། མི་ལྐུགས་པ་ཅིག་ལ་ག་རེ་ལབ་ན་གནོད་ཀྱི་འདུག་ཨོ་ཆོལ་ཁ་དབུས་གཙང་མདོ་སྟོད་མདོ་སྨད་ལབ་ན་གནོད་ཀྱི་འདུག་བས། ཡང་མེད་ན་ཆོས་ལུགས་འདྲ་བོ་ཅིག་གི་སྐད་ཆ་འཁྱེར་ནས་གནོད་ཀྱི་འདུག་བས། ག་རེ་གནོད་ཀྱི་འདུག་འོ་འདི་ལ་དཔག་པའི་ཏག་ཏག་ལབ་ཀྱི་ཡོད་རེད་ད་ཁོང་ཚོ་གིས། ཨོ་གཅིག་ལབ་རེད་བ། ཁོ་བླུག་རྒྱུ་ཡོད་མ་རེད་ད། ཆོལ་ཁ་ཁོ་ཉི་མ་ཨེ་འདྲ་རེད། ཨེ་འདྲ་བྱེད་རེད། ང་ཚོ་ཆོས་ལུགས་ལ་ཨེ་འདྲ་བྱེད་རེད། ཁོང་ཚོ་ཆོས་ལུགས་ལ་ཨེ་འདྲ་བྱེད་རེད། ཁོ་གི་གཏོར་བཤིག་བཏང་རེད་ལབ་ཡ་འདྲ་བོ་གཅིག་བྱས། བོད་པ་འདི་གི་ཉན་གྱི་རེད་ད། ག་ཅིན་ལ་ད། བོད་པ་ལབ་ཡ་དེ་མི་འདི་ཕྱོགས་གཅིག་ནས་ལྟ་དུས་ཙམ་པ་ལ་དད་པ་ཆེན་པོ་ཞེ་པོ་རེད། ཆོས་ཞེ་པོ་བྱེད་དགོས་མཁན་དེ་འདྲ་རེད་རོ། ཆོས་བྱེད་དགོས་དུས་ཙམ་པ་ལ་དད་པ་བྱེད་དགོས་རེད། དད་པ་ཞེ་པོ་བྱེད་ནས་རོ། ཆོས་ལུགས་སྒང་ལ་སླེབས་སོང་ན་སྲོག་སྤྲད་ཀྱི་ཡིན་ལབ་མཁན་དེ་འདྲ་ཡོད་རེད། ཡང་ཁ་ཤས་ཆོལ་ཁ་སྒང་ལ་སླེབས་སོང་ན་སྲོག་སྤྲད་ཀྱི་ཡིན་ལབ་མཁན་དེ་འདྲ་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ་རོ། ཁྱོད་རང་ཚོ་ལ་མགོ་སྐོར་ག་རེ་ཡོང་གི་ཡོད་རེད་ལབ་ན། དྲ་རྒྱའི་ཐོག་ནས་རོ། ཨོ་ཁོ་མ་བླུག་ཁོ་བླུག་ཅིག་སྐོར་ར་རྒྱག་ནས་ཅིག་བཤད་ཡར་བཤད་མར་བཤད་བྱེད་ནས་རོ། དོན་དག་རྡོག་རྡོག་ག་རེ་བརྩི་གི་ཡོད་རེད། བཤད་མཁན་དེ་གིས་ག་རེ་བརྩི་གི་ཡོད་རེད་ལབ་ད། ཁྱོད་རང་ལྐུགས་པ་ལྐུགས་རྐྱང་ཀླད་པ་ཚང་མ་མི་འདོད། ཀླད་པ་ཚང་མ་འདི་འབུ་བརྒྱབ་ཚར་ཀྱོག་མི་འདོད། འོ་དེ་འདྲ་གྲས་ལ་བརྩི་གི་ཡོད་རེད། གང་ལྐུགས་ཅིག་སློབ་སྦྱོང་མེད་ཀྱོག་ཤེས་ཡོན་མེད་ཀྱོག་འཇོན་ཐང་མེད་ཀྱོག་འདི་ཚོ་ལ་ད་ག་བ་ཁྲིད་ཁྲིད་རེད། རླུང་བུ་ཆུ་ནང་ག་ཁྲིད་ལབ་ཡ་ཅིག་ཡོད་རེད། འོ་འདི་རྩ་བ་ཉིད་ནས་མ་བྱེད་ཡ་ད་རིང་འདི་ལ་རོ། འདི་ཡིན་དུས་ཙམ་པ་ལ་དངོས་པོའི་གནས་སྟངས། ངེད་ཀྱིས་ག་རེ་ལབ་ཡོད། ག་དུས་ཡིན་ན་ང་རང་གི་བསམ་བློ་འཁོར་སྐྱོད་དེ། ང་རང་གི་ད་རིང་དེ་ལ་རོ། ཀམ་པི་ལེན་གཅིག་མ་གཏོགས་མེད་རོ། ཀམ་པི་ལེན་གཅིག་ཀམ་པི་ལེན་གཅིག་དེ་ག་རེ་རེད། དབུས་གཙང་གི་སྤྱི་འཐུས་འོས་མི་མི་10་ནང་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མི་འདུག་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཞབས་འདྲེན་རེད་ད་རོ། འདི་ལ་སྐད་ཤུགས་རྒྱབ་མ་ཐུབ་ན་འདི་ལ་ཆོལ་ཁ་ག་རེ་ཡིན་མ་ཡིན་ཁྱད་པར་ཡོད་མ་རེད། ང་ཚོ་བོད་སྤྱི་པ་གི་དོན་དག་ལ་ལས་ཀ་བྱེད་མཁན་སུ་ཡིན་ན། ཆོལ་ཁ་ལ་ག་རེ་ཁྱད་པར་འདུག་རོ། ང་ཚོ་ཚང་མས་ཀྱི་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་རེད་ད། འདིའི་རིགས་འདི་རྩེད་མོ་འདི་ད་རིང་རྩེ་བཅུག་པ་ར་ཅིག་ཡིན་ན། ད་རིང་གི་རྩེད་མོ་འདི་ནག་པོ་འདི། གེམ་ནག་པོ་ལབ་ཡོད་རོ། ཆབ་སྲིད་ནག་པོ་འདི་ད་རིང་རྩེ་བཅུག་པ་ར་ཅིག་ཡིན་ན། མ་འོངས་པ་ལ་ང་ཚོའི་གི་ཡོང་རྒྱུ་དེ་ཚོ་ཚང་མ་དེ་འདྲའི་ལམ་ཁ་ཅིག་ག་ལ་འགྲོ་གི་རེད་ད། ད་རིང་འདི་ལ་ནོར་འཁྲུལ་བྱེད་ཀྱི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མ་ཡོང་ཡ་དེ་དཔེ་ནོར་འཁྲུལ་ཆེན་པོ་བྱེད་ཀྱི་འདུག་འདི་བྱེད་དུས་ཙམ་པ་ལ་ཁྱེད་རང་ཚོ་དྲ་རྒྱ་འདི་གང་མང་མང་ཤེར་བྱེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དབུས་གཙང་གི་སྤྱི་འཐུས་མི་10་ནང་ལོགས་ལ་ཡིན་གཅིག་མིན་གཅིག་སླེབས་དགོས་འདུག་རེད་བ། ག་རེ་བྱས་ནས་སླེབས་དགོས་ཡོད་མ་རེད། རྒྱུ་མཚན་མང་པོ་བཤད་ཡ་རེད། རྒྱུ་མཚན་ངས་ཧ་གོ་གི་ཡོད་རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ག་རེ་བྱས་ནས་ད་རིང་སླེབས་ཡོད་མ་རེད། རེད་བ། ཡར་ལངས་དུས་ཙམ་པ་ལ་དབུས་གཙང་ངོས་ཕྱོགས་ནས་ལངས་པ་ར་བྱས་ན་དབུས་གཙང་གཅིག་པོ་གི་བདེ་སྡུག་རྐྱང་རྐྱང་ལྟ་བསྡད་མཁན་དེ་འདྲའི་གཅིག་པོ་ལངས་དགོས་ཡོད་མ། བོད་བསྟན་པ་ཆབ་སྲིད་རེད་བ། མདོ་སྟོད་མདོ་སྨད་དབུས་གཙང་ལབ་དུས་ཙམ་པ་ལ་ཡི་གེ་སྒང་ལ་སླེབས་ཚར་དུས་ཙམ་པ་ལ་བོད་མི་མང་གི་ཁྱོད་རང་མི་གཅིག་ཆགས་དུས་ཙམ་པ་བོད་མི་མང་གི་ཆེད་དུ་བསམ་བློ་བཏང་དགོས་རེད་ད། རེད་བ། དོན་དག་རྡོག་རྡོག་དངོས་གནས་ཁོ་རང་ལུང་ཚན་ལུང་ཚན་ཆུང་ཆུང་དེ་འདྲ་ཟིན་ནས་བསྡད་བསྡད་ན་ར་ཏག་ཏག་ཅིག་བསྡད་དགོས་མ་རེད། ང་ད་རིང་སེམས་པ་དངོས་གནས་ཁོ་རང་སེམས་པ་སྐྱོ་ཡ་ཅིག་ལ། བུ་མོ་སེམས་ཤུགས་ཆེན་པོ། རེད་བ། ངས་ལབ་ཡོད་དོ། སྤྱི་འཐུས་ནམ་བར་ཝན་མེད་ན་ནམ་བར་གཉིས་པ་ནང་ལོགས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཚུད་ཀྱི་ཡོད། རེད་བ། ང་རང་གི་རྩིས་གཞི། ཁྱེད་རང་ཚོ་དངོས་གནས་ཁོ་རང་ལྷ་བླ་མ་ཚང་མ་མདུན་ལ་བཞག་རེད་བ། ལྷ་བླ་མ་ཚང་མ་མདུན་ལ་བཞག་ཁྱོད་རང་གི་སེམས་པ་དེ་གི་དྲང་པོ་དྲང་རྐྱང་ཤེས་ཀྱི་ཡོད་དམ་མ་ཡོད་ལབ་ཡ་དེ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བ་དེ་བཞག་ད། ད་ལྟ་བར་དུ་ལས་ཀ་བྱེད་རྒྱུ་ག་རེ་ག་རེ་བྱེད་དོ། དེ་ཚོ་ཚང་མ་བསམ་བློ་ཡག་པོ་ཅིག་བཏང་ནས་རོ། དངོས་གནས་ཁོ་རང་ལ་ཡིན་ད། དེ་འདྲའི་བྱེད་ན་ང་ཚོ་ད་ལྟ་བོད་བཙན་བྱོལ་སྤྱི་ཚོགས་འདི་འཁྲུག་ཆ་དོད་པོ་དེ་འདྲའི་ཆ་རྒྱུ་འདི་དེ་འདྲའི་རྐྱང་རྐྱང་བྱེད་ནས་ནང་བཀྲ་མ་ཤིས་པ། རོ། ནང་བཀྲ་མ་ཤིས་པ་བྱེད་ནས་རོ། དཀའ་ངལ་དེ་སླེབས་བསྡད་རེད་ད། བཙན་བྱོལ་སྤྱི་ཚོགས་དེ་རོ། འདི་བྱེད་དུས་ཙམ་པ་ལ་ང་རང་ད་རིང་གི་ང་རང་གི་ད་ བསམ་སྐྱོ་དེ་ང་བོད་པ་ཅིག་ཡིན་པའི་ཆ་ནས་ང་འགན་འཁྱེར་ནས་ངེད་ཀྱི་ང་རང་གི་བསམ་སྐྱོ་དེ་ངས་བཤད་ཐུབ། མི་དེ་ཚོ་ད་རིང་ཁ་སང་དྲ་རྒྱ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་གདོང་པ་སྦས་དགོས་ཡ་འདྲ་བོ་དང་ཅིག་གདོང་པ་མ་སྟོན་ནས་སྐད་ཆ་བཤད་ཡ་འདྲ་བོ་དང་པར་རྫུན་མ་རྒྱག་ནས་སྐད་ཆ་བཤད་ཡི་གེ་བྲིས་ཡ་འདྲ་བོ་དང་དེ་འདྲ་མང་པོ་བྱེད་ཀྱི་འདུག་དེ་ཚོ་ལ་ངེད་ཀྱིས་ཆ་ཅིག་བཞག་གི་མེད། འཇིགས་དགོས་ཡ་མི་འདུག་སྐད་ཆ་དེ་ཚོ་ལ་སྐད་ཆ་དངོས་གནས་ལབ་ཀྱི་ཡོད་ན་ཡང་འཇིགས་དགོས་མི་འདུག་རོ། སོ་སོ་གི་སེམས་པ་ནང་ལོ་རོ། བསམ་སྐྱོ་དེ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཅིག་སྤྱི་འཐུས་ནང་ལོགས་ལ་མ་སླེབས་པ་ར་བྱས་ན་ཆོལ་ཁའི་ནང་ཆོས་ལུགས་ཀྱི་སྤྱི་འཐུས་ནང་ལོགས་ད་སླེབས་མདོག་ཁ་པོ་རེད་མོ་ལ། ས་ཆ་གཅིག་ད་རག་མདོག་ཁ་པོ་རེད་རོ། དགོན་པ་ཁག་གི་དངོས་གནས་ཁོ་རང་གྲྭ་པ་མང་པོ་ཡོད་རེད་རོ། དངོས་གནས་ཁོ་རང་ཆབ་སྲིད་ལབ་དུས་ཙམ་པ་ལ། བོད་སྤྱི་པ་ལ་བསམ་བློ་བཏང་མཁན་མང་པོ་ཡོད་རེད། འོང་དེ་འདྲས་ཀྱི་བླུག་སྲིད་ཀྱི་རེད་རོ། ཆོས་ལུགས་ཁག་གི་བླུག་སྲིད་ཀྱི་རེད། སླེབས་ད་སླེབས་ཀྱི་རེད་བསམ་གྱི་འདུག་ཡིན་ནའི་དབུས་གཙང་ནང་ལོགས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མེད་པ་དེ། འོས་མི་10་ནང་ལོགས་ལ་མེད་པ་དེ་དངོས་གནས་ཁོ་རང་འདི་གི་ལམ་ཁ་ངེད་ཀྱི་ཕིའུ་ཅར་འདི་ལམ་ཁ་བཀག་ཀྱོག་འགྲོ་མི་འདོད། ངེད་ཀྱི་ཡོང་རྒྱུ་བསྡད་པའི་གི་མི་ཚེ་འདི་དང་ངས་ཡོང་རྒྱུ་བསྡད་པའི་གི་ཆབ་སྲིད་འདི་ལ་ད་ལྟ་སྒོ་བཀག་མཁན་འདྲ་བོ་ཅིག་མཐོང་གི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མེད་པ་འདྲ་བྱས་ན། དངོས་གནས་ཁོ་རང་འདི་བྱེད་དུས་ཙམ་པ་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འདི་སྐོར་ལ་ངེད་ཀྱིས་བཤད་པ་གཅིག་པོ་མིན་པ་བྱས་ཁྱེད་རང་ཚོ་འདི་བརྒྱུད་སྐུལ་བྱེད་རོགས་བྱེད་རོགས། སླེབས་ས་ལ་སླེབས་པ་ཅིག་གནད་ལ་འཁེལ་བ་ཅིག་སླེབས་རོགས་བྱེད་རོགས། ང་དེ་ནས་ཅིག་འཛམ་བུ་གླིང་སྐོར་ར་རྒྱག་ནས་འགྲོ་ཐུབ་ཀྱི་མ་རེད་རོགས། ཡིན་ནའི་དེ་འདྲ་བཤད་ཡས་དེ་ང་རང་དཀོན་མཆོག་གསུམ་ལ་ཡིན་ད་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་རོགས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལབ་དུས་ཙམ་པ་ལ་ཊོ་རོན་ཊོ་ལ་ཚར་གཅིག་ཐུག་མྱོང་མི་ཚེ་ནང་ལོགས་ལ་རོགས། དེ་ལ་ཅིག་གནས་སྐོར་གཟིགས་སྐོར་ཕེབས་དུས་ཙམ་པ་ལ་དེ་ཅིག་མཐོང་མྱོང་རོགས། འདི་མ་གཏོགས་རོགས་ད་ལྟ་བར་དུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་གསུངས་བཞག་རྒྱུ། བཀའ་སློབ་ལམ་སྟོན་ག་རེ་ག་རེ་གནང་གི་འདུག་ཞིབ་ཚགས་བྱས་ནས་རོ། ད་རིང་འདིར་སེམས་པ་ནང་ལོགས་ལ་མ་ཤོང་ནས་དབུས་གཙང་གི་མི་10་ནང་ལོགས་ལ་དངོས་གནས་ཁོ་རང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མ་སླེབས་ཡ་དེ་དབུས་གཙང་མི་མང་གི་ཞབས་འདྲེན་རེད་འདུག་ད། རོ། དབུས་གཙང་མི་མང་གི་ཞབས་འདྲེན་རེད་ཤག་འདི་བྱེད་དུས་ཙམ་པ་ལ་ཇོ་བོ་རིན་པོ་ཨ་ཙི་དེ་འདྲས་ད་ཡིན་ན་བསམ་ཡས་ཅིག་ཡོད། ང་ཚོ་གི་ཆབ་སྲིད་ཅིག་བརྩི་དགོས་རེད། ཅིག་ཚད་གཞི་ཅིག་བཞག་ནས་བརྩི་དགོས་རེད་བ། ད་དེ་འདྲས་བོད་ལབ་ཡས་དེ་ག་བ་འགྲོ་དང་མ་འགྲོ་ཁྱད་པར་མེད་སྐྱོ་འདྲ་བོ་ཆགས་སོང་བ། ད་བསམ་བློ་ཡག་པོ་བཏང་ད། བོད་དོན་དང་ང་ཚོ་བོད་བསྟན་པ་ཆབ་སྲིད་དེ་ག་བ་འགྲོ་མ་འགྲོ་ཁྱད་པར་མེད་སྐྱོ་འདྲ་བོ་ཆགས་སོང་བ། ཨ་ཙི་དེ་འདྲས་རེད་བས། ཐབས་སྐྱོ་བ་ལ་དངོས་གནས་ཁོ་རང་། ད་རིང་ངས་ལབ་ཡིན། གལ་སྲིད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མེད་ན་ད་རིང་གི་རྩིས་ཞིབ་ཀྱི་འོས་ཤོག་འདི་སྲིད་སྐྱོང་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཚང་མ་བན་བྲིས། འདི་ངའི་དམ་བཅའ་ཡིན་ཁྱེད་རང་ཚོ་ལ་རོ། འོ་འདི་རེད། ཨ་ནི། ངའི་འོས་ཤོག་འདི་རྩིས་མེད་ལ་འགྲོ་གི་རེད། 100%་ནས་100་རྩིས་མེད་ལ། ཡ་ཡ་ཚང་མ་ལོ། ཨ་ནི་དེ་དང་མཉམ་དུ་ལ་ཡང་ངས་གཉིས་པ་ཅིག་ག་རེ་བཤད་དགོས་བསམ་སོང་ལབ་ན། ད་ལྟ་ལྡི་ལི་ལ་ཨ་ནི་ཅིག་རྒྱ་མི་སོ་པ། རྒྱ་མི་སོ་པ་འཇུས་འདུག་བ། རྒྱ་གར་གྱི། འདི་ལོ་གཉིས་སྔོན་ནས་ཡང་པུ་ལིས་ཀྱིས་འཇུས་ཚར་སྐྱོ་འདྲ་བོ་ཅིག་རེད་ཤག་རོ། རྒྱ་མི་སོ་པ་སླེབས་རེད། ཡིན་ནའི་ཁོང་ཚོ་གི་ད་གནས་ཚུལ་ནང་ལོགས་ལ་རྒྱ་གར་གྱི་ནིའུ་སི་ནང་ལོགས་ལ་བཤད་སྟངས་ལ་ལྟ་བ་ར་ཅིག་ཡིན་ན་འདི་གོང་ས་མཆོག་ལ། གོང་ས་མཆོག་གི་རྒྱབ་ལོགས་ལ་སོ་པ་བཏང་ཤག་ལབ་ཡ་ཅིག་ཡོད་རེད་བ། ངེད་ཀྱི་འདི་ཏག་ཏག་ཅིག་གོང་ས་མཆོག་གཅིག་པོ་མ་རེད། གོང་ས་མཆོག་གི་སྐུ་ཕྱྭ་ལ་ད་ག་དུས་ཡིན་ན་རོ། ད་རིང་ཁ་སང་ད་ཉེན་ཁ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། གོང་ས་མཆོག་མཛད་འཕྲིན་རྒྱས་རུ་རྒྱས་རུ་འགྲོ་དུས་ཙམ་པ་ལ་སྐུ་ཕྱྭ་ལ་འདི་ག་ཀྱི་ཉེན་ཁ་ཆེ་རུ་ཆེ་རུ་འགྲོ་གི་རེད། འདི་བྱེད་དུས་ཙམ་པ་ལ་བདེ་སྲུང་གི་ད་ལྟ་ལས་ཀ་དཔེ་ཡག་པོ་གནང་གི་འདུག་དངོས་གནས་ཁོ་ན་རོ། ད་དུང་མུ་མཐུད་ནས་གནང་རོགས་གནང་། བྱེད་རོགས། མུ་མཐུད་ནས་གནང་རོགས་གནང་། ཨ་ནི་ཅིག་ག་ལབ་དགོས་རེད། ད་ལྟ་འདི་ང་རང་གི་བསམ་ཚུལ་འདྲ་བོ་བྱེད་པ་ར་བྱས་ན་རྒྱ་མི་གི་ཀ་རོར་རྒྱ་གར་གྱི་ད་ཀ་རོར་མང་པོ་འགྲོ་སོང་བཏང་ནས་རོ། ཨ་ནི་སོ་པ་དེ་འདྲ་བཏང་ཡོང་དུས་ཙམ་པ་ལ་གཙོ་བོ་ཆེ་ཤོས་དེ་གོང་ས་མཆོག་ལ་ད་ལྟ་ཁོང་ཚོ་གི་ལབ་པ་ནང་བཞིན་རོ། གོང་ས་མཆོག་ལ་གསང་བ་འདི་བྱེད་ག་གོང་ས་མཆོག་གི་རྒྱབ་ལོགས་ལ་སོ་པ་བཏང་ཤག་ལབ་ནས། ཨ་ནི་ད་ལྟ་འདི་གཙོ་ཆེ་ཤོས་ད་འོ་འདི་ནང་ལོགས་ནིའུ་སི་ནང་ལ་འདི་ལབ་ཀྱི་འདུག་ད་ང་རང་ཚོ་བོད་པ་ནང་ལོགས་ལ་ང་རང་ཚོ་མཐུན་སྒྲིལ་འདི་ད་ལྟ་གཏོར་ཡག་གི་ཆེད་དུ། ཁོ་གི་100%་ནས་100་ལས་ཀ་བྱེད་ཀྱི་ཡོད་རེད། འདི་ནང་བཞིན་གྱི་འདི་ནང་ལོགས་ལ་ཨ་ནི་བོད་པ་ཁ་ཤས་ཅིག་དངོས་གནས་ཁོ་རང་རྐང་བཙུགས་ནས་ད་གོང་ས་མཆོག་ལ་དེ་འདྲས་ཅིག་བྱེད་ཡོང་བསམ་བསམ་འདྲ་བོ་དང་དེ་འདྲས་ཀྱི་ལ་ད་མོས་མཐུན་ཡོད་ཀྱི་མ་རེད། ཡིན་ནའི་དེ་རྒྱ་དང་མཉམ་དུ་ལ་ལག་པ་སྦྲེལ་སྦྲེལ་བཏང་ནས་མན་ཇུ་ཊི་ལ་གཡས་གཡོན་ལ་དངོས་གནས་ཁོ་རང་རྒྱ་མི་གི་ཅིག་ཕོགས་ཟ་བསྡད་མཁན་འདྲ་བོ་དང་། དེ་འདྲའི་མང་པོ་ཞེ་པོ་ཅིག་ད་ཁོ་རྩ་ནས་པེ་ཤག་ཞེ་པོ་ཅིག་ཁོ་གི་ཀ་རོར་མང་པོ་འཇུས་པའི་སྐད་ཤིག་འདུག་དེ་བྱེད་དུས་ཙམ་པ་ལ་ཁོ་རྩ་ནས་པེ་ཤག་ཟ་ཡོད་རེད། དེ་བྱེད་དུས་ཙམ་པ་ལ་གཟབ་གཟབ་གནང་རོགས་གནང་། གལ་སྲིད་ཟ་ཡོད་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ནོར་འཁྲུལ་བྱས་ནས་ཧ་མ་གོ་ནས་ཡིན་སྲིད་ཀྱི་རེད། ཁྱེད་རང་ཚོ་ཐོན་དགོས་རེད། རེད་བ། ཁོ་ང་ཚོ་ལ་དེ་འདྲས་ཅིག་ལབ་ནས་མགོ་སྐོར་གཡོག་ནས་དེ་འདྲས་ཅིག་བྱས་སོང་། ད་ཚོང་རྒྱག་ཡ་ཡོད་རེད། གང་བྱུང་མང་བྱུང་ཚོང་གི་རྣམ་པ་ག་ནས་སྤྲད་སྲིད་ཀྱི་རེད། ཨོ་རྡ་རམ་ས་ལ་ལ་རྒྱུ་གཅིག་བྱེད་རོགས་བྱེད་ད་ལབ་ནས་སྤྲད་སྲིད་ཀྱི་རེད། ག་རེ་ཡིན་ན་ད་འདི་བོད་པ་ཚོ་དངོས་གནས་ཁོ་རང་ཁྱོད་རང་ཚོ་ལ་ནོར་འཁྲུལ་མེད་པ་ར་ཅིག་ཡིན་ན་རོ། ཁྱོད་རང་སུ་གིས་ཁོ་རྩ་ནས་པེ་ཤ་ཟ་ཡོད་པ་ར་ཅིག་ཡིན་ན་ར། འོང་དེ་མ་ཐོན་ནས་ར་ང་ཚོ་ལ་པེ་ཤ་དེ་འདྲས་བྱས་ནས་རྒྱུ་མཚན་དེ་འདྲས་ཅིག་ག་ལ་སྤྲད་སོང་ད། དེ་འདྲས་དེ་འདྲས་ལབ་སོང་ད་ལབ་ནས་ཡང་ནོར་འཁྲུལ་མེད་ས་ལ་ནོར་འཁྲུལ་མང་པོ་ཆགས་ཀྱི་རེད་བ། ད་ལྟ་འདི་བྱེད་དུས་ཙམ་པ་ལ་བོད་པའི་ནང་ལོགས་ལ་གྲྭ་བ་མང་པོ་ཅིག་གྲྭ་བ་ཁ་ཤས་ཅིག་གིས་ཨ་ནི་ཨེ་འདྲས་ཡོད་རེད། ཁོ་རྩ་ནས་པེ་ཤ་ལེན་བསྡད་མཁན། དེ་ཚོ་དངོས་གནས་ཁོ་རང་ཅིག་ཁྱེད་རང་ཚོ་ལ་ཡང་ནག་ཉེས་མེད་པ་ར་ཅིག་ཡིན་ན། ནག་ཉེས་ཡོད་པ་ར་ཅིག་ཡིན་ན་ཡིབ་དེ་ག་ཡོད་མ་རེད། ཁོ་རང་ཚོ་ཇུས་ངན་དེ་ཚོ་གི་ཅིག་ག་ལེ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 ་འཇུས་ཡོང་གི་རེད་རོ། གལ་སྲིད་ནག་ཉེས་མེད་པ་ར་ཅིག་ཡིན་ན་ད་ལྟ་ཐོན་དགོས་ཡ་དེ་གལ་ཆེན་པོ་རེད། ང་ཐོན་ནས་དེ་འདྲ་བྱས་སོང་ད་ལབ་ཡ་ཅིག་ཡོད་རོ། གཙོ་བོ་ཆེ་ཤོས་ང་ཚོ་ག་རེ་བྱས་ནས་ཕན་དགོས་ཐོན་དགོས་རེད་ལབ་ཡོད་ལབ་ན། གོང་ས་མཆོག་གི་སྐུ་ཕྱྭ་ལ། རེད་བ། ཨ་ནི་ཁྱེད་ག་ལ་འོ་རེད། ཉེན་ཁ་ཡོད་དུས་ཙམ་པ་ལ་ཁྱེད་རང་གི་ནག་ཉེས་དེ་ནག་ཉེས་མེད་པ་ཡིན་ན་ཁྱེད་རང་ཁུ་སིམ་བསྡད་བསྡད་པ་ར་ཅིག་ཡིན་ན་ཁྱེད་རང་གི་དེ་མཉམ་དུ་ལ་ནག་ཉེས་གྲས་ལ་ཚུད་འགྲོ་གི་རེད། མཉམ་ཞུགས་གྲས་ལ་ཚུད་འགྲོ་གི་རེད། འདི་བྱེད་དུས་ཙམ་པ་ལ་ཁྱེད་རང་ཚོ་གཟབ་གཟབ་བྱེད། སུ་ཡིན་ན་རེད་བ། ཨ་ནི་འདི་གཅིག་རེད། འདི་ནས་འདི་རྒྱ་གར་གཞུང་གིས་ད་དངོས་གནས་ཁོ་རང་གསང་བ་ལས་ཁུངས་ལ་ཐུགས་རྗེ་ཆེ་ཕྱག་བརྡབ་ཡ་ཡིན། དེ་འདྲའི་མང་པོ་འཇུས་རོགས་བྱེད། ང་ཚོ་ཁྱབ་སྤེལ་ག་ཚོད་བཏང་ཐུབ་ཐུབ་བཏང་ཡ་ཡིན་རེད་བ། དེ་འདྲའི་གི་རིགས་འདི་དངོས་གནས་ཁོ་རང་ཨ་ནི་འདི་གཅིག་རེད། ད་དེ་འདྲའི་འདྲ་བོ་ཅིག་ཡིན། ད་རིང་མི་འདུག་གལ་ཆེ་ཤོས་ད་དོན་དག་རྡོག་རྡོག་དབུས་གཙང་གི་སྤྱི་འཐུས་འོས་མི་མི་10ནང་ལོགས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མེད་པ་འདི། དངོས་གནས་ཁོ་རང་ང་ཚོ་གཞོན་སྐྱེས་ཚོ་ལ་མཐོང་ཆུང་དང་རོ། གཞོན་སྐྱེས་ཚོ་ལ། དབུས་གཙང་གི་གཞོན་སྐྱེས་ཚོ་ལ་མཐོང་ཆུང་དང་རོ། མ་འོངས་པ་ལ་བོད་ཀྱི་ལམ་སྟོན་ལ་རོ། དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་ནས་བོད་ལ་འདི་ང་ཚོ་གིས་ལེན་དགོས་བསམ་ནས་འགན་འཁྱེར་ནས་དྲང་པོ་དྲང་བཞག་བྱེད་བསྡད་མཁན་གྱི་ལས་ཀ་བྱེད་མཁན་ཚོ་ལ་མཐོང་ཆུང་རོ། ཨ་ནི་དངོས་གནས་ཁོ་རང་ལ་ཡིན་ད། དེ་འདྲ་འདྲ་བོ་ཅིག་ངས་མཐོང་གི་འདུག་རོ། འདི་བྱེད་དུས་ཙམ་པ་ལ་ཁྱེད་རང་ཚོ་གིས་ཡིན་གཅིག་མིན་གཅིག་ངའི་ངོ་ཕྱོགས་ནས་ང་རང་གི་སྐད་འདི་བརྒྱབ་ཚར་ཡིན། འདི་རྗེས་ལ་འདི་མཉམ་དུ་ལ་ངེད་ཀྱི་ཀོ་མེན་ཊི་སེག་ཤན་ནང་ལོགས་ལ་འོས་མི་10འདི་གི་པར་གང་ཟག་བཏང་ཡོང་གི། ངས་ག་རེ་ཤེས་ཀྱི་ཡོད་མེད་རོ། འདི་བྱེད་དུས་ཙམ་པ་ལ་ངས་འདི་བ་ལ་ཀོ་མེན་ཊི་འདི་ནང་ལོགས་ལ་འོས་མི་10ཁ་ཅིག་གི་འདི་སྐར་མ་གཅིག་ཞུ་བ། སྐར་མ་གཅིག་རང་གཅིག་ཞུ་བ། འདི་བ་དེ་ལ་ངའི་འོས་མི་10འདི་ད་ལྟ་བླུག་ཡ་མི་འདུག་རོ། འོ་འདི་བླུག་ཡོང་གི། ཨ་ནི་ཁྱེད་རང་ཚོ་འདི་ལ་གཅིག་གཟིགས། ངས་ག་རེ་ཤེས་ཀྱི་ཡོད་མེད་དེ་ཧ་གོ་བ་བྱེད། ཨོ་ཁེ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། སྤྱང་པོ་བྱེད། གྲུང་པོ་བྱེད་རོ། སོ་སོ་ལ་གཅིག་བླུན་པོ་ཆུ་ནག་ག་ཁྲིད་ལབ་ཡ་དེ་མ་བྱེད་པ་བྱེད་རོ། གཙོ་བོ་ཆེ་ཤོས་ང་ཚོ་བོད་ལབ་ཡ་དེ་གཅིག་ཡིན་པ་གཅིག་རོ། སེམས་པ་གཏིང་ནས་ཡིད་ཆེས་བྱེད་རོགས་བྱེད་རོ། སེམས་པ་གཏིང་ནས་བོད་ལབ་དུས་ཙམ་པ་ལ་དེ་ལ་ཆོལ་ཁ་དང་ཆོས་ལུགས་དང་དེ་འདྲས་ག་རེ་སྐུ་ཅིག་སེམས་པ་ལ་མ་བསམ་ཡ། དེ་འདྲས་ཀྱི་འབད་བརྩོན་བྱེད་རོགས་བྱེད། ང་ཚོ་ཡིན་ན་ཨོ་དཔེ་ཆ་ལྟ། སློབ་སྦྱོང་བྱེད་དུས་ཙམ་པ་ལ་སེམས་པ་འདི་ཡ་ཅིག་མི་འདོད་སྒོམ་རྒྱག་ཡ་ཡིན་ན་འདྲ། ག་རེ་ཡིན་ན་འདྲ། ག་རེ་ཕྱིན་ལྟ་དགོས་རེད། དཔེ་ཆ་དེ་ཚོ་སེམས་པ་འདི་བསྒྱུར་བཅོས་འགྲོ་ཡ་ཅིག་དང་། སེམས་པ་འདི་ལ་ཞི་བདེ་བབས་ཡ་ཅིག་དང་། སེམས་པ་འདི་ལ་དངོས་གནས་ཁོ་རང་ཅིག་སྡུག་བསྔལ་དཀའ་ངལ་ཅིག་སླེབས་དུས་ཙམ་པ་འདི་ལ་གདོང་ལེན་བྱེད་ཡ་གི་ནུས་པ་འདི་ཡ་ཚད་མཐོ་རུ་བཏང་དགོས་ར། འདི་དང་མཉམ་དུ་བོད་ལབ་དུས་ཙམ་པ་ལ་སོ་སོ་སེམས་པ་ལ་བསྒྱུར་བཅོས་བཏང་ནས། བོད་ལབ་དུས་ཙམ་པ་ལ་མིག་ནང་ལོགས་ལ་གཅིག་མ་གཏོགས་ཤར་ཡ་མེད་རྒྱུ་ར། ཆོལ་ཁ་དང་ཆོས་ལུགས་དེ་འདྲ་ཤར་ཡ་མེད་རྒྱུ། འདི་གི་རིགས་འདི་བཟོས་ཐུབ་ཡ་འདི་ང་ཚོ་བོད་པ་ཚང་མ་གི་ད་རེས་ཁ་སང་ད་འདི་རེད་ཤག་ག་ལབ་དགོས་རེད། ང་ཚོ་བོད་པ་ཚང་མ་གི་ཅིག་སྔགས་དང་མ་སོང་ན་གསར་བ་ར། སློབ་སྦྱོང་དང་མ་སོང་ན་ང་ཚོ་གསར་བ་ཅིག་རྙེད་འོང་དེ་བཟོས་དགོས་འདུག་ག་ཅིག་ལབ་ན་སྔོན་མ་ཅིག་ད་ང་ཚོ་སེམས་ཁམས་རིག་པ་དང་འདི་ཚོ་སྒོམ་སྟངས་དང་སྒོམ་རྒྱག་སྟངས་དང་། ཨ་ནི་ཅིག་མཚམས་བསྡད་སྟངས་དང་། ང་ཚོ་དཔེ་ཆ་འདི་ཚོ་བྱེད་སྟངས་འདི་ཚོ་ཚང་མ་ང་ཚོ་དཔེ་ཡག་པོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་ད་དངོས་གནས་ཁོ་རང་གསུངས་བཞག་པ་ནང་བཞིན་ང་ཚོས་ཀྱི་ད་འདི་ག་ལ་སློབ་སྦྱོང་བྱེད་མི་ཚེ་ཁོ་རང་སྐྱེལ་དགོས་རེད་བ། ད་ད་རེས་ཁ་སང་སློབ་སྦྱོང་གསར་བ་ཅིག་སླེབས་ཤག་སློབ་སྦྱོང་གསར་བ་དེ་ག་རེ་རེད་ཟེར་བ་ར་ཅིག་ཡིན་ན་ད་ག་རང་བོད་ལབ་དུས་ཙམ་པ་གཅིག་མ་གཏོགས་མཐོང་ཡ་མེད་རྒྱུ་མི་འདུག་གཅིག་མ་གཏོགས་གཞན་པ་གང་སྐུ་ཅིག་མཐོང་ཡ་མེད་རྒྱུ་འདི་སེམས་པ་ལ་སློབ་སྦྱོང་བྱེད་རོགས་བྱེད། སློབ་སྦྱོང་བྱེད་རོགས་བྱེད། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས།